ད་ང་ཅིའི་ཆོས་ཞུ་བའི་སྐབས་སུ་ཐོག་མར་ད་ཀུན་སློང་ཨ་ཙི་ཅིག་ད་བཅོས་དགོས་པ། དེ་བསམ་རྒྱུ་དོན་རྒྱུ་ག་ནས་མེད་པ་ཨ་ནི་ཞུ་བ་མི་ཐུབ་པ་ན་ནི་བས་ནི་ཧེ་མ་ང་ཅིག་གི་རྒྱུད་དེ་ཨ་ཙི་ཅིག་འདུལ་དགོས་པ་ཡིན་པས། ད་དེ་ཡང་དེ་ལས་སྔོན་གྱི་རྒྱལ་བ་གོང་མ་དེ་ཚོ་གསུང་དུ་གསུངས་པའི་བློ་ལྡོག་རྣམ་པ་བཞི་གི་སྒོ་ནས་དེ་ལས་རྒྱུད་འདུལ་དགོས་པ་ཡིན་པས། དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། དེ་ལས་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་འདི་ཚོ་སེམས་ཁ་ལ་དྲན་བཞིན་པས་དེ་ང་ཅིག་གི་བསམ་བློ་འདི་ཕར་ཆོས་ཕྱོགས་ལོ་ད་སྐད་སྐོར་ཨེ་ཐུབ་ལྟ་དགོས་པ་ཡིན། ད་དུང་ང་གི་ནང་ལོ་ཞུ་མི་དེ་ད་ང་ཁྱིམ་མི་ཆ་ཆོག་ཞུ་ཞུ་མེད། ད་ང་ཅི་ར་མ་ཤི་མི་ཨ་ནི་གསུམ་ད་ལས་ཤ་འོང་པ་ཨ་ནི་དེ་ཚོ་ལོ་ང་གི་དྲན་གསོ་བས་ཨ་ནི་བས་ཕུལ་དོ་ཞུ་དོ་ལ། ད་ང་ཅི་ར་ད་དུང་ལུས་རྟེན་ཁྱད་པར་ཅན། དེ་ནས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཁྱད་པར་ཅན་གྱི་ཐོབ་བསྡད་ཡོད་ང་ཅི། ད་འཛམ་བུ་གླིང་ག་དེ་ཕར་འགྱོ་ལྟ་རུང་རང་ད་ང་ཅི་སྐྱེ་ས་དེ་མ་པ་ར་མ་བཟོད། ང་ཅི་ནང་འབྲུག་རྒྱལ་ཁབ་ཅིག་ལུ་མནོ་བསམ་བཏང་པ་ཅིན་གནམ་མེད་ས་མེད་དེ་ལས་ད་བདེ་བ་ཅན་དངོས་ཡིན་པས། ཟངས་མདོག་དཔལ་རི་དངོས་ཡིན་པས། དེ་ནས་དེ་ཡང་གུ་རུ་རིན་པོ་ཆེ་ཁོ་རང་དངོས་སུ་ནང་ལོ་ང་ཅི་གི་ལྗོངས་འདི་ནང་ལོ་ཞབས་ཀྱིས་བཅགས་ཏེ། དེ་ལས་མཐའ་དབུས་མེད་པ་གུ་རུ་རིན་པོ་ཆེ་གི་ཞབས་ཀྱིས་བཅགས་པས། དེ་ལས་ལྷ་འདྲེ་གདུག་པ་ཅན་མཐའ་དག་བཏུལ། དེ་དག་ཐམས་ཅད་དམ་ལ་བཏགས། དེ་དག་ཐམས་ཅད་དེ་ལས་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ལ་བསྐོས་པས། དེ་ལས་རི་བྲག་མཚོ་གསུམ་དེ་དག་ཐམས་ཅད་ལོ་དེ་ལས་ཟབ་མོ་གཏེར་གྱིས་བཀང་སྟེ། ཨ་ནི་གསུམ་མཛད། ད་ཧེ་མ་ག་རང་གི་ལོ་རྒྱུས་མཁན་མོ་གུ་རུ་རིན་པོ་ཆེ་དང་པོ་དེ་དེ་གདན་འདྲེན་ཞུ་མི་དེ་ལྕགས་མཁར་རྒྱལ་པོ་སིནྡྷུ་ར་ཛ། སིནྡྷུ་ར་ཛ་གིས་བས་ཏེ་གུ་རུ་རིན་པོ་ཆེ་བལ་ཡུལ་ལས་བས་ནང་ང་ཅི་ནང་འབྲུག་ལོ་བྱོན། དེ་གུ་རུ་རིན་པོ་ཆེ་ནང་བྱོན་པས་སིནྡྷུ་ར་ཛ་འཁོར་དང་བཅས་པ་ལོ་ཟབ་ཆོས་དེ་ཚོ་གནང་པས་དེའི་སྐབས་ཀྱི་སྐལ་ལྡན་གྱི་གདུལ་བྱ་གཟུགས་ཅན་དང་གཟུགས་མེད་ཀྱི་གདུལ་བྱ་ལེ་ཤ་ཅིག་ག་ར་དེ་ཀུན་ཏུ་བཟང་པོ་གོ་འཕང་ལ་བཀོད་དེ་ཨ་ནི་གསུམ་མཛད་པ་ཡིན། དེ་དེའི་ཕྱིས་སུ་གུ་རུ་རིན་པོ་ཆེ་བོད་ལས་མ་ཡིན་དེར་ང་ཅི་ནང་འབྲུག་ལོ་བྱོན་པས། ཨ་ནི་བས་ད་ཚར་ལེ་ཤ་བྱོན་པའི་ལོ་རྒྱུས་འདུག་དེ་ད་ནི་གི་སྟེང་ད་དེ་དེ་གུ་རུ་རིན་པོ་ཆེ་ཁོ་ར་ལྷོ་ནུབ་རྔ་ཡབ་ཟངས་མདོག་དཔལ་གྱི་རི་བོ་ལོ་དེ་སྲིན་པོའི་ཁ་གནོན་ལོ་ཤེ་རུ་རང་དེ་གུ་རུ་རིན་པོ་ཆེ་ཁོ་ར་གི་སྤྲུལ་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས། གཏེར་ཆེན་རྡོ་རྗེ་གླིང་པ། རཏྣ་གླིང་པ། པདྨ་གླིང་པ། དེ་ནས་གུ་རུ་ཆོས་དབང་ལ་སོགས་པ། དེ་རིམ་པར་བཞིན་དུ་བྱོན་ཏེ་དེ་ང་ཅི་ནང་ལོ། དེ་ལས་བསྟན་པ་དང་འགྲོ་བ་གི་དོན་དཔག་ཏུ་མེད་པ་མཛད་ཡོད། དེ་དེ་བཞིན་དུ་དེ་ནང་ལས་ཀྱང་དེ་ལྷག་པར་དུ་གུ་རུ་རིན་པོ་ཆེ་ཁོ་རང་གི་སྤྲུལ་པ། དེ་ལས་ཞབས་དྲུང་ངག་དབང་རྣམ་རྒྱལ་ང་ཅི་ནང་ལོ། དེ་ཞབས་སུ་འཁོད་དེ། དེ་ལས་ཆོས་སྲིད་གཉིས་ཀྱི་ཐོག་ལས་གནམ་མེད་ས་མེད་ད་བཀའ་དྲིན་ལེགས་པར་བསྐྱངས་ཏེ་དུས་ད་ལྟ་བར་དུ་ང་ཅི་དེ་བདེ་ཏོག་ཏོ་སྐྱིད་ཏོག་ཏོ་ཕུན་སུམ་ཚོགས་པ་འོང་མི་དེ་དེ་གུ་རུ་རིན་པོ་ཆེ་ཁོ་རང་དང་ཁོ་རང་གི་དེ་སྤྲུལ་པ་དེ་ཚོ་གི་དེ་བཀའ་དྲིན་དང་བྱིན་རླབས་ལ་བརྟེན་ཏེ་བྱུང་བ་བས་ཨ་ནི་གསུམ་གཅིག་ནང་ལ་ང་ཅི་ད་དུ་དེ་སྐྱེ་བ་ལེན་ཏེ་ཨ་ནི་བས་ཡོད་པ་ཡིན། ཨ་ནི་བས་འདི་གི་ང་ཅི་སྐྱེ་བ་ལེན་ས་དེ་མ་ནོར། དེ་ལས་ང་ཅི་འབྲུག་ལོ་ད་ང་ཅི་ར་ཆོས་ལུགས་སྤེལ་རུ་ནང་པ་སངས་རྒྱས་པའི་བསྟན་པ་འབའ་ཞིག་སྤེལ་ནས་འདི་གི་དེ་ཆོས་ལུགས་ནོར་ནི་གི་ཉེན་ཁ་ཡང་མི་འདུག་པ། སྐྱེས་མ་ཐག་ཏུ་དེ་ལས་ནང་པ་སངས་རྒྱས་པའི་ཆོས་དང་མཇལ། ད་རྒྱལ་ཁབ་གཞན་གྱི་ལུགས་སྐྱེ་བ་ཅན་ཆོས་ལུགས་འདྲ་མི་འདྲ་ལེ་ཤ་འདུག་ཨ་ནི་བས་འདི་གི་དེ་ཆོས་ལུགས་ག་ཅི་ནང་ཐོན་དགོས་ང་ཅི་གི་ལབ་མ་ཤེས་པ་མེད་པ། ཨ་ནི་བས་འདི་གི་དེ་ལྟ་བུ་གི་སྐྱེ་ས་མ་ནོར་བ། དེ་ལས་ང་ཅི་ར་གི་ད་དམ་པའི་ཆོས་སྒྲུབ་ན་དེ་སྒྲུབ་ཏུ་དེ་ནས་སྒྲུབ་ས་གི་ད་ས་ཆ་ཁྱད་པར་ཅན་ཨ་ནི་གསུམ་གྱི་ལུགས་སྐྱེ་བ་ལེན་དུ་ཡོད་པ། ཨ་ནི་བས་འདི་གི་ང་ཅི་གི་ལུས་རྟེན་འདི་གཞན་དང་མི་འདྲ་བ། དེ་ལས་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཁྱད་པར་ཅན་གྱི་ཨ་ནི་བས་ཐོབ་ཏུ་ཡོད་པ་ཡིན། ད་དེའི་སྐབས་སུ་དེ་ལས་ང་ཅི་རེ་ད་ནང་ཆོས་དར་སའི་ལུང་པ་ལུ་སྐྱེ་རུ་རང་དེ་རང་གི་དེ་ཨ་ནི་ཆོས་མ་འབད་བ། དེ་ལས་ཨ་ནི་བས་ད་དུས་ཚོད་དེ་ཕ་ཨ་ནི་བས་སྟོང་པ་བས་ཨ་ནི་ཟད་སོང་པ་ཅིག་གནམ་མེད་ས་མེད་དེ་ད་ཕངས་སི་སི་མེད་པ། ནོར་བུ་རིན་པོ་ཆེ་གི་སྙིང་ལ་ལྷོད་པས་དེ་ལག་པ་སྟོང་པ་འགྱོ་དུ་གསུམ་གྱིན་པས་ཨ་ནི་བས་འདི་གི་ཨ་ནི་དེ་ག་རང་གི་མཁྱེན་གོ་ང་ཅི་དེ་ཆོས་ལྡན་གྱི་ལུང་པ་ལུ་སྐྱེས་ཏེ་གནམ་མེད་ས་མེད་ད་སྐྱེ་བ་ཕུན་སུམ་ཚོགས་པ་ཅིག་ཐོབ་སྟེ་ཡོད། ཨ་ནི་ཐོབ་མི་འདི་ལུ་ང་ཅི་གི་དེ་ལས་ག་ཅི་ལོ། དལ་འབྱོར་དོན་དང་ལྡན་པ། ད་རབ་བྱུང་པ་ཅིག་དང་མོ་ང་ཅི་གི་དེ་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་མདོ་རྒྱུད་བསྟན་བཅོས་མཐའ་དག་ལ་ཐོས་བསམ་སྒོམ་གསུམ། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ་ལ་སོགས་པའི་སྒོ་ནས་ནི་གསུམ་ད་འབད་ཚུགས་པ་ཅིག་ད་དེ་རབ་དང་སྤུས་མཆོག་ཏུ་གྱུར་པ་ཡིན་པས། དེ་ལྟར་འབད་མ་ཚུགས་ཏེ་འབད་རུང་རང་དེ་ནང་ལོ་ང་ཅི་སྐྱེ་བ་ལེན་བཞིན་ནས་དེ། དེ་བཛྲ་གུ་རུ་ཅིག་འབད་རུང་མ་ཎི་ཅིག་འབད་རུང་དེ་ག་དེ་ཚུགས་ཚུགས་ཅིག་ཨ་ནི་བས་རང་གི་མི་ཚེ་གཅིག་ཨ་ནི་བས་དྲངས་ཏེ་ཡི་དམ་ཐུགས་རྗེ་ཆེན་པོ་དང་གུ་རུ་རིན་པོ་ཆེ་ལ་རྩེ་གཅིག་ཏུ་གསོལ་བ་བཏབ། ཨ་ནི་གསུམ་འབད་ཚུགས་པ་ཅིན་དེ་ཡང་དེ་ལས་དལ་འབྱོར་དོན་དང་ལྡན་པ་ཡིན། དེ་མ་གཏོགས་ད་རུང་མ་ཎི་བཛྲ་གུ་རུ་ཟེར་མེམ་བཅུག་ནས་མི་འོང་། ཨ་ནི་དེ་ཚོ་གནམ་མེད་ས་མེད་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་བསྡད་ཡོད། མ་ཎི་ལན་གཅིག་བཟླས་པ་ཙམ་གྱིས། བཛྲ་གུ་རུ་ལན་གཅིག་བཟླས་པ་ཙམ་གྱིས་དེ་ཚེ་རབས་མང་པོའི་སྡིག་སྒྲིབ་སྦྱངས་ཤིང་དག་པར་གྱུར་ཏེ། རང་གནས་ཀྱི་ཡེ་ཤེས་མངོན་དུ་གྱུར་པ་ལ་སོགས་ཨ་ནི་གསུམ་གྱི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་ཏེ་འདུག་པ། དེ་ཚོ་གི་ནང་ལོ་ཆོས་ཕུང་84000་གི་དོན་མཐའ་དག་བསྡུས་ཏེ་ཡོད་པ་ཡིན་པས། ཨ་ནི་བས་འདི་གི་ ཨ་ནི་ཅིག་ཨ་ནི་ཚོ་ང་བཅས་ཀྱིས་ག་ར་གི་ཐུགས་ལུ་བཞག་དགོ་པ་ཨིན་པས། འོ་དེ་ལྟ་བུའི་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཁྱད་པར་ཅན་གྱི་ཐོབ་སྟེ་ཡོད་པ་དེ་ཡང་ད་མི་རྟག་པའི་རང་བཞིན་པས་སྨོ། ད་ང་བཅས་དེ་ལྟ་བུ་ན་བུ་ད་ང་བཅས་མི་སྦེ་ང་བཅས་ག་ར་གིས་མནོ་བསམ་བཏང་ནི་སྦེ་འདུག་སྨོ། ང་བཅས་ད་ལོ་ཁྲི་ཕྲག་འབུམ་ཕྲག་སྦེ་ད་ང་བཅས་ནཱ་མ་པ་ར་ཤི་ནི་མེད་པས་ནཱ་དེ་སྡོད་ནི་གི་རེ་བ་དེ་ག་གིས་རྐྱབ་ད་དེ་འབདཝ་ད་ང་བཅས་ལུ་དེ་རང་དབང་མིན་འདུག་པ། ཨ་ནི་འབད་ནི་དེ་ཚེ་མི་རྟག་པ་ཨིན་པས། དེ་སྐྱེ་བའི་ཐ་མ་དེ་འཆི་བ། བསགས་པའི་ཐ་མ་འཛད་པ། མཐོ་བའི་ཐ་མ་ལྷུང་བ། འདུས་པའི་ཐ་མ་འབྲལ་བ་གསུངས་དོ་གསུངས་པས། དེ་སྐྱེ་བའི་ཐ་མ་དེ་དེ་ཨིན་ཅི་མིན་ཅི་དེ་ཤི་དགོ་པ་ཨིན་པས། ད་འཆི་བ་དེ་ཡང་དེ་ལས་དེ་ནམ་འོང་ཆ་མ་མཆིས་པ། ད་ང་བཅས་ར་གིས་མནོ་བསམ་བཏང་སྟེ་ནི་སྦེ་འདུག་སྨོ། དེ་ལས་ཨང་རྒས་དང་དེ་ལས་ཨ་ནི་ཨ་རྒས་དེ་ཚུ་ཧེ་མ་འགྱོ། དེ་ལས་ཨ་ནི་རྟིང་བདའ་སྟེ་གཞོན་པ་དེ་ཚུ་ཨ་ནི་རིམ་པས་རིམ་པས་འབད་ནི་སྦེ་གོ་རིམ་སྦེ་ང་བཅས་མནོ་བསམ་བཏང་ནི་སྦེ་བཏང་དོ། དེ་འབདཝ་ད་ནི་སྦེ་མིན་འདུག་པ། འཆི་བ་ཟེར་མི་དེ་གློ་བུར་ཐོག་རྒྱག་སྒོ་རྒྱག་དེ་ནམ་འོང་ཆ་མ་མཆིས་པ། ད་ད་རེས་ནངས་པ་བལྟཝ་ད་ཤེས་པས། ལ་ལུ་ཅིག་ཕ་མ་གི་ཧེ་མ་བུ་ཚ་དེ་ཚུ་འགྱོ། ལ་ལུ་ཅིག་སློབ་དཔོན་གྱི་ཧེ་མ་སློབ་ཕྲུག་དེ་ཚུ་འགྱོ། ཨ་ནི་སྦེ་འཆི་བ་ལུ་གོ་རིམ་མིན་འདུག། འཆི་བ་ཟེར་མི་དེ་ནམ་འོང་ཆ་མ་མཆིས་པ་ཨིན་པ། ཨ་ནི་དེ་ང་བཅས་ཀྱི་སེམས་ལ་དེ་ལྟ་བུ་ན་བུ་དྲན་དགོ་པ་ཨིན། ཡ་ད་རེས་ནངས་པ་འཆི་བའི་རྐྱེན་ཡང་དེ་འདྲ་མི་འདྲ་འདུག་པ། ཧེ་མ་ང་བཅས་ཀྱི་རྣམ་ཅོ་གིས་གོ་ར་མ་གོ་བའི་དེ་ལས་ན་ཚ་འདྲ་མི་འདྲ། ཨ་ནི་སྦེ་གསུམ་གྱི་ཨ་ནི་གསུམ་གྱི་ན་ཚ་ཡང་ལེ་ཤ་འདུག། དེ་ལས་ད་འཆི་བའི་རྐྱེན་ཡང་དེ་ལས་འཆི་བའི་རྐྱེན་དེ་མང་བ་ཨིན་མས་པ། འཚོ་བའི་རྐྱེན་དེ་ཉུང་བ་ཨིན་པས། མ་གཞི་ད་ང་བཅས་གནམ་དེ་སླབ་པའི་ནང་ད་རེས་ནངས་པ་གནམ་མེད་ས་མེད་དེ་འཕྲོད་བསྟེན་དེ་ཚུ་ལེགས་ཤོམ་ཡོད། ཨིན་དེ་འབད་རུང་ར་ཨ་ནི་དང་བསྟུན་པ་གིས་ཁོ་ར་འཆི་བའི་རྐྱེན་དེ་མང་སུ་མང་སུ་ཨ་ནི་སྦེ་འདུག། ཨ་ནི་འབད་ནི་དེ་གིས་དེ་ཐམས་ཅད་འཆི་བའི་རང་བཞིན་ཨིན་པ། ད་ང་བཅས་མི་རྟག་པ་དེ་སེམས་ལ་དྲན་ཚུགས་པ་དེ་རང་བཞིན་གྱིས་དེ་ལས་ང་བཅས་བསམ་བློ་དེ་ཆོས་ལ་བསྐུལ་ཚུགས་པ། ད་ང་བཅས་ཆོས་ལ་བསྐུལ་མི་གི་ད་ང་བཅས་ཀྱི་སློབ་དཔོན་གསུམ་དེ་ཨ་ནི་མི་རྟག་པ་སེམས་ལ་དྲན་ནི་དེ་ཨིན་པས་པ། ང་འཆི་འོང་སྙམ་པའི་ཨ་ནི་གསུམ་གྱི་མི་རྟག་པ་དེ་སེམས་ལ་ཡང་ནས་ཡང་དུ་དྲན་དགོ་པ་ཨིན། ད་ཚེ་མི་རྟག་པ་ལས་རྒྱུ་འབྲས་ཟེར་མི་དེ་ད་འཆི་བའི་སྐབས་སུ་དེ་ག་ནི་ཡང་མེད་པ། དེ་མཇུག་བསྡུ་བའི་མེ་ཤི་དུས་གསུམ་ཆུ་སྐམ་དུས་གསུམ་སྦེ་ག་ནི་ཡང་མེད་པ་ཅིན་ད་བཏུབ་པས་སྨོ། དེ་ལས་ད་ང་བཅས་ད་དུང་ག་ནི་ཡང་འབད་མི་དགོ་པ། དེ་ནི་སྦེ་མེན་པས་པ། ཁོ་ར་ཡང་ང་བཅས་ར་གི་རྣམ་པར་ཤེས་པ་དེ་ལས་ཀྱི་རྗེས་སུ་འབྲངས་ཏེ་དེ་འགྱོ་དགོ་ཡོད་པ། མི་ཚེ་འདི་ལུ་ང་བཅས་ཀྱིས་དེ་ལས་དགེ་བ་སྒྲུབ། སྡིག་པ་དེ་ཚུ་ཚུལ་བཞིན་དུ་སྤང་། ཨ་ནི་གསུམ་འབད་བ་ཅིན་དེ་ལས་ཨ་ནི་དང་མཐུན་པའི་གི་སྐྱེ་བ་ཕྱི་མ་དེ་ཡང་དེ་ལས་བདེ་བ་ལེགས་ཤོམ་ཨ་ནི་གསུམ་གྱི་འོང་དོ་ཡོད་པ་ཨིན་པས། དེ་ཚེ་འདི་ལུ་ང་བཅས་ཀྱིས་དེ་སྡིག་པ་འབའ་ཞིག་བསགས། ཨ་ནི་གསུམ་འབད་བ་ཅིན་སྐྱེ་བ་ཕྱི་མ་ཨ་ནི་དང་མཐུན་པའི་སྡུག་བསྔལ་འབའ་ཞིག་འོང་དོ་ཡོད་པ་ཨིན་པས། ད་དུང་ང་བཅས་མི་ལུས་ཐོབ་མི་དེ་ཡང་སྐྱེ་བ་སྔ་མ་རྣམས་སུ་ང་བཅས་ར་གིས་དེ་ལས་དགེ་བ་དེ་ལས་རྒྱ་ཆེན་པོ་ཞིག་བསགས་པ་ལ་བརྟེན་ནས་བྱུང་བ་ཨིན་པ་མ་གཏོགས་མི་ལུས་དེ་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མེན་པས། ཨ་ནི་འབད་ནི་དེ་ག་ར་དེ་ད་དེ་ལས་བཟང་ངན་གྱི་རྗེས་སུ་འབྲང་དགོ་པ། ཨ་ནི་འབད་ནི་དེ་ད་དུང་ལས་ད་དུང་ང་བཅས་ལུ་རང་དབང་འདུག། ནངས་པ་གནངས་ཚེ་དེ་ལྟ་མཚམས་ལ་ལྷོད་པའི་སྐབས་སུ་ང་བཅས་ལུ་དེ་རང་དབང་མིན་འདུག། ད་ལས་ཀྱི་ཁོ་ར་གིས་ག་དེ་ཁྲིད་དེ་འགྱོ་ནི་མ་གཏོགས་ང་བཅས་རང་དབང་མིན་འདུག། ད་དུང་ང་བཅས་ལུ་རང་དབང་ཡོད། ཨ་ནི་འབད་ནི་དེ་གིས་ད་དུང་ལས་ག་ར་གིས་དེ་ལས་དགེ་བ་སྣ་རེ་མེད་ན་ཡང་སྒྲུབ། དེ་ལས་སྡིག་པ་སྣ་རེ་མེད་ན་ཡང་སྤངས་ཏེ་གང་ལྟར་ལས་རྒྱུ་འབྲས་དེ་ནི་ཚུལ་བཞིན་དུ་སྤང་བླང་ཚུལ་བཞིན་དུ་བྱེད་དགོ་པ་ལ་སོགས་པ་དེ་ཚུ་ང་བཅས་ཀྱིས་དུས་དང་རྣམ་པ་ཀུན་ཏུ་དེ་ལས་གཟབ་དགོ་པ་ཨིན་པས། ད་སྤྱིར་བཏང་ལས་རྒྱུ་འབྲས་ཟེར་ང་བཅས་ཀྱིས་ཕར་ལུ་ལེགས་ཤོམ་འབད་བ་ཅིན་ཁོང་གིས་ཚུར་ལུ་ལེགས་ཤོམ་འབད་འོང་པ། ཨ་ནི་ལུ་རྒྱུ་འབྲས་ཟེར། ཕར་ལུ་ལེགས་ཤོམ་འབད་བའི་རྒྱུ་དེ་ལ་བརྟེན་ཏེ་འབྲས་བུ་གཞན་གྱིས་ཚུར་ལེགས་ཤོམ་འབད་ནི་འདུག། ཨ་ནི་ལུ་འབྲས་བུ་སླབ་པ་ཨིན་པས། ཨ་ནི་ཨིན་པས། ད་ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་མི་དེ་ཨ་ནི་འབད་ནི་དེ་གིས་ད་སྐྱེ་བ་ཕྱི་མ་ཅིག་སྤྱིར་བཏང་ད་ཁམས་གསུམ་འཁོར་བའི་སེམས་ཅན་ག་ར་གི་བསམ་བློའི་ནང་ལུ་དེ་བསམ་རྒྱུ་དེ་བདེ་བ་འབའ་ཞིག་བསམ་པ་མ་གཏོགས་སྡུག་བསྔལ་སྡུག་བསྔལ་ག་ཡང་མིན་འདུག་པ། ག་ར་གིས་བདེ་ཏོག་ཏོ་སྐྱིད་ཏོག་ཏོ་བྱུང་ན་བསམ་པའི་བསམ་བློ་དེ་ཡོད། དེ་འབདཝ་ད་དེ་བདེ་བ་གི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་གྱི་རྒྱུ་འབའ་ཞིག་སྒྲུབ་སྟེ་བསམ་བློ་དང་ལག་ལེན་གཉིས་ཕྱིན་ཅི་ལོག་ཏུ་གྱུར་ཏེ་དེ་ང་བཅས་ར་ག་ར་ད་ལྟོ་ཚུན་ཚོད་འཁོར་བ་གི་ནང་ལུ་འཁྱམས་སྡོད་དགོ་མི་དེ་ཨ་ནི་སྦེ་ཨིན་མས་པ། ཨ་ནི་འབད་ནི་དེ་ད་ལྟོ་ལས་ད་དེ་ལས་ང་བཅས་ཀྱིས་རང་སོ་སོ་གིས་ད་ཅི་ཐུབ་གང་ཐུབ་ཀྱི་སྒོ་ལས་དེ་དགེ་བ་ཅི་ནུས་སུ་སྒྲུབ། སྡིག་པ་ཅི་ནུས་སུ་སྤང་། ད་ཨ་ནི་གསུམ་གྱི་ལས་རྒྱུ་འབྲས་ལ་ཚུལ་བཞིན་དུ་སྤང་བླང་བྱེད་དགོ་པ་ཨིན། དེ་ལས་བཞི་པ་དེ་ད་འཁོར་བའི་ཉེས་དམིགས་གསུངས་པས། ད་ཁམས་གསུམ་འཁོར་བ་འདི་ནང་ལུ་ང་བཅས་སྐྱེ་བ་ལེ་ཤ་ལེན་ཚར་ཡི། ད་ང་བཅས་ད་ལྟོ་བརྗེད་དེ་ང་བཅས་སྐྱེ་རེ་མེད་དང་སྨོ། ད་ང་བཅས་སྐྱེ་བ་ཧེ་མ་ད་ག་དེ་འདྲ་ང་བཅས་ར་ཆུང་ཀུ་སྒང་གི་ལཱ་བྱ་བ་དེ་ཚུ་ད་ལྟོ་ང་བཅས་ཡར་སྦོམ་འགྱོ་ག་སྐྱེ་རེ་མེད་དང་མེད་པ་ག་ར་བརྗེད་འགྱོ་བས། མ་གཏོགས་ཨ་ནི་སྐྱེ་བ་སྔ་ཕྱི་མེད་པའི་ལོ་རྒྱུས་མེན་པས། ང་བཅས་ར་མ་པ་ར་བརྗེད་འགྱོ་དོ་ཡོད་པ་ཨིན་པས། ཨ་ནི་འབད་ནི་དེ་གིས་ད་འཁོར་བ་ཐོག་མེད་ང་བཅས་ཧེ་མ་ལས་ད་ལྟོ་ཚུན་ཚོད་འཁོར་བའི་ནང་ལུ་ད་ལྟོ་ཚུན་ཚོད་ང་བཅས་འཁྱམས་ཏེ་དོན་མེད་པ་འབའ་ཞིག་གི་དུས་ད་དེ་སྡོད་པ་ཨིན། ཨ་ནི་འབད་ནི་དེ་གིས་ད་འཁོར་བ་ཐོག་མེད་ག་དེ་ལུ་སྐྱེ་རུང་རང་དེ་སྡུག་བསྔལ་མ་གཏོགས་དེ་ནི་བདེ་བ་གི་གོ་སྐབས་རྩ་དང་སྤུ་ལས་མེད་གསུངས་པ་ཨིན་པས། དཔེར་ན་ང་བཅས་ར་ཕྱུག་པོ་ཅིག་འབད་རུང་རང་གནམ་མེད་ས་མེད་ཕྱུག་པོ་འཛམ་བུ་གླིང་ཆ་ཚང་དབང་སྡོད་མི་གི་ཨ་ནི་བཟུམ་གྱི་དེ་དབང་ཐང་ཅན་ཕྱུག་པོ་ཅན་ཅིག་འབད་རུང་ཁོ་ར་ལ་དཔག་པའི་གི་དེ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སེམས་ཁྲལ་བསམ་གྱིས་མི་ཁྱབ་པ་ཡོད། དེ་ག་ནང་བཞིན་སྤྱང་ཀ་འབད་རུང་སྤྱང་ཀ་ཁོ་ར་ཁོ་ར་དཔག་པའི་གི་ཡང་ཁོ་ཟ་ནི་མེད་འཐུང་ནི་ཨ་ནི་བཟུམ་གྱི་སྡུག་བསྔལ་འབའ་ཞིག་ཡོད། ད་རེས་ཅིག་ཁར་ང་བཅས་ཨ་ཙི་ཨ་ཙི་རེ་བདེ་ཏོག་ཏོ་སྐྱིད་ཏོག་ཏོ་གི་སྣང་བ་ས་ཅིག་ཤར་བ་ཅིན་ཨ་ནི་དེ་ང་བཅས་ཀྱིས་མ་བརྟག་མ་དཔྱད་པའི་ངོ་ལ་ དེ་བདེ་བ་ལྟར་སྣང་བ་མ་གཏོགས་དོན་ལ་ཕར་བསམ་བློ་ལེགས་ཤོམ་སྦེ་བཏང་བ་ཅིན་སྡུག་བསྔལ་མ་གཏོགས། དེ་ང་བཅས་ཁམས་གསུམ་འཁོར་བ་ཐོག་མེད་ག་དེ་སྐྱེ་རུང་རང་དེ་བདེ་བ་གི་ལྟར་སྣང་ན་བདེ་བ་དེ་ཚུ་བདེ་བ་བརྟན་ཏོག་ཏོ་མིན་འདུག་པ། བདེ་བ་དེ་འཕྲོ་ལས་འགྱུར་ཡོང་མི། ད་ལྟོ་བདེ་བ་ད་ལྟ་སྡུག་བསྔལ་མ་ཟེར་བདེ་བ་བརྟན་ཏོག་ཏོ་མེད། ཨ་ནི་འབད་ནི་འདི་གིས་འཁོར་བ་ཐོག་མེད་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་གོ་སྐབས་རྩ་ལྟ་བུ་ལས་མེད་གསུངས་མས། འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས། མི་གཙང་བ་ལ་དྲི་ཞིམ་མེད་ཟེར་ནི་མས། ཨ་ནི་འབད་ནི་འདི་གིས་ག་དེ་སྐྱེ་རུང་དེ་ནས་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བ་མེད། ག་ཙམ་ཅིག་སྦེ་བདེ་བ་ལྟར་སྣང་ན་བདེ་བ་དེ་བརྟན་ཏོག་ཏོ་མེད་གསུངས། བདེ་བ་དེ་འགྱུར་ལྡོག་ཅན་ཡིན་ཟེར། འོ་ན་ད་འོ་ན་བདེ་བ་མཐར་ཐུག་པ་དེ་ག་ཅི་སྨོ་ཟེར་བ་ད་ང་བཅས་ད་ལྟོ་ཆོས་འབད་དགོ་མི་དོན་དག་གཙོ་བོ་དེ་ཨ་ནི་མས་པ། ང་བཅས་ག་ར་དེ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་དེ་ལས་ད་གྲོལ་ཐར་ཏེ་དེ་ལས་ཐར་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་ད་གོ་འཕང་ཐོབ་ནི་གི་དོན་ལ་ང་བཅས་ད་ལྟོ་དབང་ཞུ་ནི་ལུང་ཞུ་ནི་དེ་ནས་ཁྲིད་ཞུ་ནི་ལ་སོགས་པ་འབད་དགོ་མི་གཙོ་བོ་ད་ཨ་ནི་མས་པ། རང་གཞན་སེམས་ཅན་ཐམས་ཅད་ད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་ཏེ་སངས་རྒྱས་ཀྱི་གོ་འཕང་གཏན་གྱི་བདེ་བ་ཨ་ནི་དེ་སྦེ་བདེ་བ་འགྱུར་ལྡོག་མེད་པ་ཨིན་པས། ད་ང་བཅས་ག་དེ་ཅིག་སྦེ་སངས་རྒྱས་འགྱོ་བ་ཅིན་དེ་ལས་མ་པ་ར་དེ་ཁོའི་ངོ་ཁ་ལུ་ད་སྡུག་བསྔལ་ཟེར་མི་དེ་མིན་འདུག་པ། བདེ་བ་འབའ་ཞིག་མེད་པ་གཏན་གྱི་བདེ་བ། བདེ་བ་བརྟན་ཏོག་ཏོ་འགྱུར་ལྡོག་མེད་པ་ཅིག་མས། ཨ་ནི་གི་ཐོབ་ལས་ཨ་ནི་གི་དོན་ལས་ང་བཅས་ད་ལྟོ་དབང་ཞུ་ནི་ལ་སོགས་པ་དེ་ཨ་ནི་མས་པ། ད་ལྟོ་ང་བཅས་ད་ཆོས་འབད་དགོ་དོན་དག་གཙོ་བོ་ད་ཨ་ནི་མས། ད་གཏན་གྱི་བདེ་བ་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ། དེ་ཡང་རང་ཉིད་གཅིག་པུ་སངས་རྒྱས་དོན་མིན་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཆེད་དུ་དེ་ང་བཅས་ཀྱིས་སངས་རྒྱས་གོ་འཕང་ཐོབ་ནི་གི་དོན་ལས་དེ་ང་བཅས་ད་ལྟོ་ཆོས་འབད་དགོ་པའི་དོན་དག་དེ་གཙོ་བོ་ཨ་ནི་མས། ཨ་ནི་འབདན་ད་ལྟོ་དེ་དབང་གསན་པའི་སྐབས་སུ་འབད་རུང་རང་ད་ཐོག་མར་དེ་ལས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་ཏེ་གཞི་ད་ཨ་ནི་འཇོག་དགོ་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ལས་བདག་གིས་ང་གིས་སྨོ། དེ་ལས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཨ་ནི་ཐོབ་ནི་གི་དོན་ལས་ད་རེས་ང་གིས་དེ་ལས་དབང་ཞུ་དོ་སྙམ་པ་ལྟ་བུ། ད་སྤྱིར་བཏང་ང་བཅས་ར་ཐུན་གྱི་བཏང་ར་འབད་རུང་ཨ་ནི་སྦེ་ཨིན། བཛྲ་གུ་རུ་བགྲང་རུང་མ་ཎི་བགྲང་རུང་ཧེ་མ་དེ་དེ་ནི་སྦྱོར་བ་སེམས་བསྐྱེད་གདམས་པ་ཐོག་མ་དེ་དེ་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན། དེ་དངོས་གཞི་ཉམས་ལེན་གྱི་སྐབས་སུ་གང་དང་གང་ནས་དེའི་ཐོག་ལུ་དེ་སེམས་རྩེ་གཅིག་ཏུ་གནས་པའི་ཐོག་ལ་མ་ཡེངས་པ་ཨ་ནི་སྦེ་ཉམས་སུ་ལེན་ནི། དེ་མཇུག་བསྡུ་བའི་སྐབས་སུ་དེ་ལས་དེའི་དགེ་བའི་རྩ་བ་དེ་དེ་ཕར་གཞན་དོན་གཞན་ཐམས་ཅད་གཞན་དོན་དུ་བསྔོ་ཡ། ད་གང་ལྟར་མདོར་བསྡུ་ན་གདམས་པ་གསུམ་གྱིས་རྩིས་ཟིན་པའི་སྒོ་ལས་ཨ་ནི་གསུམ་གྱིས་ད་ང་བཅས་ཀྱིས་དེ་དགེ་བ་ག་ཅི་ར་བསྒྲུབ་ན་དེ་ཐམས་ཅད་དེ་དེ་ལས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལུ་དེ་འགྱོ་དོ་ཡོདཔ་ཨིན་པས། ཨ་ནི་དེ་ཚུ་དེ་ལས་ཐུགས་ལ་བཞག་སྟེ་གནས་པའི་མཛད་གནང་ཞུ་ནི་ཨིན།